མཚུངས་མེད་ཆོས་ཀྱི་རྗེ་མཁན་རིན་པོ་ཆེ་མཆོག་དང་། སྐུ་ཞབས་བླ་མ་དབུ་མཛད། དགེ་བསྐོས་དང་སྤྱན་འདྲེན་ལ་སོགས་པའི་ལས་བྱེད་སྣེ་མོ་བ། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི། འདུལ་འཛིན་བགྲེས་པའི་གྲས་དང་། དཔེ་ཁྲིད་སློབ་དཔོན་ལ་སོགས་པ། གཞན་ཡང་ཁོངས་སོ་སོ་ནས་ཕེབས་པའི་ཚོགས་མི་ཕྱག་མཛོད་རྣམ་པ། གང་ལ་ལ་དེ་རིང་འདིར་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུ་དང་པོའི་ཐོག་ལ་བསམ་འཆར་ཞུ་དགོས་ཡག་གི་བང་རིམ་དེ་བསྒྲིགས་ཤག་ངས་ཁ་སང་བྱས་པ་ཡིན་ན། ང་ཚོ་འདུག་སེ་རུག་རུག་བྱས་ནས་སློབ་ཚན་གསོ་སྦྱོང་སྐོར་ལ་བཀའ་བསྡུར་གནང་ཡ་རེད་བཞིན་པ་རེད་བསམ་སོང་། ད་སྤྱིར་བཏང་དེ་རིང་འདི་མིན་མཛད་སྒོ་བཟོ་འདྲ་བྱས། འགྲིག་འདུག་ཡག་པོ་བྱུང་ཤག་སྤྱིར་བཏང་ཤེས་ཡོན་ལྷན་ཚོགས་འདི་འདྲས་ཀྱི་བཙུགས་པ་དེ་དུས་ཀྱི་དགོས་མཁོ་དང་འཚམས་པ་དང་། མ་འོངས་པ་ལ་ཡང་གྲྭ་ཚང་གི་ཤེས་ཡོན་ལུགས་མཐུན་བྱེད་ཕྱོགས། ལུགས་མཐུན་བྱས་པའི་ཤེས་ཡོན་བྱས་ཏེ་ཚད་འཛིན་གྱི་རྒྱུགས་སྤྲོད་བྱེད་སྟངས། རྒྱུགས་སྤྲོད་བྱས་པའི་རྗེས་ལ་རྒྱུགས་སྤྲོད་ཀྱི་ཐོབ་ཆ་དང་། དེ་ལ་སྨིན་པའི་ལག་ཁྱེར་གནང་ཡ་ལ་སོགས་པ་དེ་ཚོ་ཚང་མའི་ཐོག་ལ་ཡང་ཕྱག་ལས་ཤུགས་ཆེན་པོ་གནང་ཐུབ་ཡ་དང་ཚད་ལྡན་པ་གནང་ཐུབ་ཡ་གི་དགོས་པ་རྒྱུ་མཚན་མང་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་བོད་པའི་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་མདོ་དང་སྔགས་ག་འདྲས་ཕྱིན་པ་ཡིན་ནའི་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་སྐོར་བྱས་ཏེ། གནའ་སྔ་མོ་ནས་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་ཏོག་ཙམ་མདུན་སྐྱོད་ཡོད་པ་དང་། རྒྱུ་མཚན་དང་ལྡན་པ་ཅིག་ཡོད་བསྡད་པ་ཞིག་རེད། ད་ལྟའི་གནས་སྐབས་ལ་འདུག་ཕྱི་བལྟས་ལོག་པའི་སྐབས་ལ། བོད་ལ་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ། རྒྱ་གར་ལས་ཀྱང་ལྷག་པ་རབ་ཅིག་གིས་སངས་རྒྱས་ཀྱི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་གཞུང་ལ་ཡང་ཐོས་བསམ་སློབ་གཉེར་གྱི་འཇུག་པའི་རིམ་པ་དེ་སྲོལ་བཟང་པོ་ཞེ་པོ་ཅིག་ཚུགས་ཤག་བསམ་པར་དྲན་གྱི་ཡོད། བོད་ལ་སངས་རྒྱས་ཀྱི་བསྟན་པ་ཐོག་མ་དར་ཡག་དེ་ཕྱི་ལོ་བརྒྱ་ཕྲག་བདུན་པ། བདུན་པའི་མཇུག་བརྒྱད་པ་དེ་འདྲ་ཅིག་ནས་རེད། དེའི་གནས་སྐབས་ལ་འཇིག་རྟེན་ཁྱོན་གྱི་ཤེས་ཡོན་སློབ་སྦྱོང་གི་གནས་སྟངས་གཞན་པ་ལ་ཆ་བཞག་པ་ཡིན་ན། བོད་ཀྱི་སློབ་དཔོན་སྔ་མ་ཚོས་ལམ་སྲོལ་གཏོད་གནང་པ་དེ་དངོས་གནས་ཁྱད་པར་དུ་འཕགས་པ་ཅིག་བྱུང་བཞག་བསམ་གྱི་ཡོད། དཔེར་ན། བོད་ལ་སངས་རྒྱས་ཀྱི་བསྟན་པ་དར་བའི་སྐབས་ལ་ཡང་རྒྱ་གར་ལ་ནང་པའི་སློབ་གཉེར་གྱི་ལྟེ་གནས་ད་གྲགས་ཆེ་ཤོས་རབ་དེ་ཡུལ་དབུས་ལ་ཆ་མཚོན་པ་ཡིན་ན་ནཱ་ལེནྡྲ། བི་ཀྲམ་ཤི་ལ། ཨུ་དནྟ་པུ་རི། རྡོ་རྗེ་གདན། ད་དེ་བྱས་དེ་གྲགས་ཆེ་བའི་གྲས་ཅིག་ཡིན་པ་རེད། ད་རྒྱ་གར་ནུབ་བྱང་ཆ་མཚོན་པ་ཡིན་ན། རྡོ་འཇོག་གི་གཙུག་ལག་ཁང་ཆེན་མོ་ཏག་ཤིལ། ད་དེ་ནས་ཁ་ཆེ་བྱེ་བྲག་སྨྲ་བ་མང་ཆེ་བ་ཅིག་ད་མཁས་པ་ཐོན་ས་དེ་དེ་བརྒྱུད་ནས་རབ་ཅིག་རེད། དེ་ཚོའི་སྐབས་ལ་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། སློབ་གཉེར་ལ་ཞུགས་མཁན་དེ་ཚོས་རང་རང་སོ་སོའི་དགེ་རྒན་གྱི་མདུན་ནས་གཞུང་སོ་སོ་སོའི་བློ་དང་འཚམས་པའི་སློབ་སྦྱོང་བྱེད་ཡ་གཅིག་གི་མ་གཏོགས་པའི་བོད་ཀྱི་ལམ་སྲོལ་ནང་བཞིན་གྱི་འཛིན་གྲྭ་རིམ་པ་བྱས་ནས་འགྲོ་ཡ་དང་། འཛིན་གྲྭ་སོ་སོའི་ནང་ལ་ཡ་ལོ་རེ་ལོ་རེའི་སློབ་ཚན་བྱེ་བྲག་པ་བསླབ་ཡ་དང་། སྡེ་སྣོད་གསུམ་གྱི་ཐོས་བསམ་ཆ་ཚང་བ་ཡོང་ཡག་གི་ཆེད་དུ། ཤིང་རྟ་ཆེན་པོ་གཉིས་ཀྱིས་གཙོས་པའི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གཞུང་དེ་ཚོ་བཀའ་པོད་ལྔའི་ངོ་བོ་ལ་མར་བསྒྲིལ་ནས་བང་རིམ་བྱས་ནས་སློབ་སྦྱོང་བྱེད་ཡ། དེ་འདྲའི་གི་ལམ་སྲོལ་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་མི་འདུག་རྒྱ་གར་ལ། བོད་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་བསྟན་པ་ལ་ཐོས་བསམ་བྱེད་པའི་རིམ་པ་དེ་རིགས་པའི་ལམ་ནས་སྦྱང་ཡག་གི་ལམ་སྲོལ་ཆགས་པ་ནས་བཟུང་སྟེ། གདན་ས་ག་འདྲས་ཕྱིན་པ་ཡིན་ནའི། གཞུང་ཆེན་བཀའ་པོད་ལྔ་དེ་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་ལ་ཆ་ཚང་བར་འཇུག་པའི་ལམ་རབ་ཅིག་ལ་གཏན་འཁེལ་ནས། ཐོག་མ་ཨ་ནི་རིག་གནས་ཀྱི་རིགས་པའི་ལམ་ལ་སྦྱང་ཡག་གི་ཆེད་དུ་ཚད་མའི་གཞུང་། ཚད་མའི་གཞུང་དེ་ཚད་མ་ཀུན་ལས་བཏུས་པ་དང་ཚད་མ་རྣམ་འགྲེལ་གཙོ་བོར་བཟུང་བྱས། ཀུན་བཏུས་ནས་བཤད་པའི་རྟོག་གེ་ཚིག་བདུན་གྱི་རྣམ་གཞག་དང་། རྣམ་འགྲེལ་ནས་བཤད་པའི་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པའི་རིགས་པ་ལ་སོགས་པ་དེ་ཚོའི་སྒོ་ནས་འཇུག་ཡག་བྱེད། ཨ་ནི་རིགས་པའི་རྣམ་གཞག་དེ་ཡག་པོ་ཆགས་སོང་ན། ཨ་ནི་གཞུང་གཞན་པ་ག་འདྲས་ཅིག་ལ་ཐོས་བསམ་བྱས་པ་ཡིན་ན་ཡང་། བླུན་པོ་ཆུ་ནང་ག་ཁྲིད་མ་ཡིན་པ། རང་རང་གི་ཤེས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བརྟག་དཔྱད་བྱེད་ཐུབ་ཡག་གི་ནུས་པ་མེད་རུ་བཅུག་ཡ། ཨ་ནི་དེའི་རྗེས་ལ་ཡུམ་གྱི་མདོའི་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་སྟོན་པའི་གཞུང་བྱམས་ཆོས་སྡེ་ལྔ་དང་། དེའི་ནང་ནས་ཀྱང་གཙོ་བོར་མངོན་རྟོགས་རྒྱན་དེ་ལ་ཡང་ཐོས་བསམ་བྱས་ནས། གཞིའི་ས་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ས་ཡི་བར་དུ། ལམ་གྱི་རིམ་པ་ཇི་ལྟར་སྒྲུབ་པའི་ཚུལ་ཆ་ཚང་བ་ཅིག་དངོས་པོ་བརྒྱད་དང་དོན་བདུན་གྱི་རྣམ་གཞག་ཆ་ཚང་བ་ཅིག་སློབ་སྦྱོང་བྱས། དེ་ནས་དེའི་རྗེས་ལ་ཨ་ནི་ཤེས་རབ་ཀྱི་ཆ་ལྟ་བའི་རྣམ་གཞག་རྒྱས་པར་སྟོན་པའི་རྩ་འཇུག་བཞི་གསུམ་ལ་སོགས་པ། ཀླུ་སྒྲུབ་དང་སངས་རྒྱས་བསྐྱངས་ཟླ་བ་གྲགས་པའི་གཞུང་གཙོ་བོར་བཟུང་བ་ཅིག་དབུ་མར་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་ཡང་སློབ་སྦྱོང་བྱེད་མཁན་གྱི་རབ་བྱུང་ཡིན་ན་ཡང་ལོ་20་ལོན་ནས་དགེ་སློང་སྒྲུབ་ཡག་གི་དུས་ཚོད་ལ་ཏག་ཏག་འཁེལ་བའི་སྐབས་དང་། སྤྱིར་ཚད་མ་རིག་པ་དང་ནང་དོན་རིག་པའི་ནང་ལ་ཡུམ་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཆ་ལོག་ལ་ཡ་ཆ་ཚང་སློབ་གཉེར་བྱས་པའི་རྗེས་ལ་ཡ་ཨ་ནི་འདུལ་བ་ལ་སློབ་གཉེར་བྱས། ཨ་ནི་དེའི་རྗེས་ལ་གཞི་དངོས་པོ་རྣམ་གཞག་གཏན་ལ་ཕབ་པའི་མངོན་པ་མཛོད་ལ་སློབ་སྦྱོང་བྱེད་ཡ་ལ་སོགས་པ་འོ་འདུག་སེ་མར་བང་སྒྲིག་གནང་སྟངས་ཚོ། ཨ་ནི་དེའི་ལོ་རེ་ལོ་རེ་འཛིན་གྲྭ་ལ་བྱས་ནས་འཛིན་གྲྭ་སོ་སོའི་ནང་ལ་དམིགས་ཀྱིས་བཀར་ནས་སློབ་ཚན་གྱི་དེ་ཡོད་པ་དང་། དེ་བས་ཀྱང་ཁྱད་པར་འཕགས་པ་ཅིག་ལ་ཡ་རྒྱ་གར་ལ་མེད་པའི་ཡང་ལམ་སྲོལ་གསར་པ་ཅིག་ཚད་མ་ལ་སློབ་སྦྱོང་བྱེད་ཡག་གི་ཆ་རྐྱེན་རིགས་པའི་སྒོ་འབྱེད་བསྡུས་གྲྭ་ཟེར་བྱས་ནས། སྤྱིར་བཏང་རྒྱ་གར་ནང་ལ་བསྡུས་གྲྭ་དེ་ཕྱོགས་མཚུངས་པ་རབ་ཅིག་གིས་སློབ་དཔོན་ཕྱོགས་གླང་གིས་རིགས་པ་ལ་འཇུག་པའི་སྒོ་ཟེར་ཡ་ཅིག་དང་། རིགས་པའི་ཁ་ཟེར་ཡ་དེ་འདྲས་ཀྱི་བསྟན་བཅོས་ཆུང་ཆུང་ཅིག་གཉིས་ད་ང་ཚོ་རྟགས་རིགས་དང་འདྲ་བོ་རབ་ཅིག་རེད། དེ་འདྲས་ཅིག་མཛད་ཡོད་རེད་དེ། ཡིན་ན་ཡང་ཚད་མ་རིག་པའི་རྣམ་གཞག་ཡོངས་སུ་རྫོགས་པ་ལ་ཡ་ཕན་ཐོགས་ཡག་གི་བསྡུས་གྲྭ་བསྡུས་ཆུང་བསྡུས་འབྲིང་བསྡུས་ཆེན་ལ་སོགས་པ་དེ་ཚོ་ཟུར་བཀོལ་བྱས་ནས་སློབ་སྦྱོང་བྱས་པའི་ཉམས་ལེན་ལ་བརྟེན་ནས་དངོས་སུ་ཚད་མ་རིག་པས་མཚོན་པའི་གཞུང་ཆེན་ག་འདྲ་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་། རྟགས་རིགས་དང་བློ་རིག་གི་རྣམ་གཞག་གི་ཐོག་ལ་མི་རྨོངས་པའི་ཁོ་སྔོན་འགྲོ་རབ་ཆ་ཚང་བཟོ་ཡ་དེ་ བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། ད་རྒྱ་གར་ལ་མགྱོགས་པོ་བསྟན་པ་ཉམས་པ་རེད་མ་གཏོགས་པས། བོད་ལ་བསྟན་པ་དར་རྗེས་ལ་རྒྱ་གར་ལ་བསྟན་པ་རྒྱུན་རིང་གནས་པ་བྱུང་ཡོད་ན། ཏན་ཏན་བོད་ཀྱི་ལམ་སྲོལ་དེ་བྱས་ཏེ་རྒྱ་གར་ལ་ཚུར་ཁྱབ་པ་ཡོང་ངེས་པ་རེད་བསམ་གྱི་ཡོད། ཡིན་ནའི་ད་དེ་འདྲའི་གོ་སྐབས་གལ་བྱུང་ཡོད་མ་རེད། བརྒྱ་ཕྲག་10་པ་11་ནས་བྱས་ནས་རྒྱ་གར་ལ་བསྟན་པ་ཉམས་པའི་འགོ་རབས་ཚུགས་པ་ཡིན་ཙང་དེ་འདྲའི་གནས་ཚུལ་མ་བྱུང་བ་རེད། བྱས་ཙང་སློབ་ཚན་འཆར་གཞི་སྒྲིག་ཡག་ཟེར་ཡག་དང་། སློབ་དེབ་གཏན་ལ་འབེབས་ཡག་ཟེར་ཡག་གི་སྐད་ཆ་དེ་ནུབ་ཕྱོགས་པ་དང་དེང་རབས་ཀྱི་མི་དེ་ཚོའི་བསམ་ཚུལ་ལ་ཡ། དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཐུན་མོང་མ་ཡིན་པའི་གནས་ཚང་འདྲ་བོ་ཅིག་ལ་བརྩིས་ནས། དེས་སྔས་མ་མི་ཚོས་མི་ཤེས་པ། དེ་རིང་སང་ཉིན་གཞི་ནས་དུས་རབས་གསར་པའི་ནང་ལ་ཡ་སླེབས་པར་ཅིག་དེ་འདྲའི་བསམ་མཁན་དང་བཤད་མཁན་མང་པོ་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་གལ་ཆགས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡ་སློབ་ཚན་བང་སྒྲིག་དང་། སློབ་ཚན་བསླབ་པའི་རྗེས་ལ་ཡ་ལོ་རེ་ལོ་རེ་རྒྱུགས་སྤྲོད་གཏོང་སྟངས། ད་ག་ནང་བཞིན་སློབ་པ་མཐར་སོན་པའི་རྗེས་ལ་ཡ་རྒྱུགས་སྤྲོད་ཆེན་མོ་བཏང་ནས་རྒྱུགས་སྤྲོད་དང་མ་རྒྱུགས་སྤྲོད་ཀྱི་དབྱེ་བ་ཕྱེ་ཡ་ལ་སོགས་པ། དེའི་ལམ་སྲོལ་དེ་བོད་ནས་སྔས་མ་ནས་དར་ཟིན་པ་ཞིག་རེད། རྒྱ་གར་ལ་དེ་འདྲའི་བོད་པའི་དགེ་བཤེས་བཀའ་ཆོས་བཀའ་རམས་ལ་སོགས་པ་དེ་འདྲའི་མིང་བཏགས་ཀྱི་དབྱེ་བ་ཕྱེ་ཡ་དེ་ཕལ་ཆེར་རྒྱ་གར་ལ་བྱུང་མེད་པའི་བཟོ་འདྲ་ཞིག་འདུག་འོ་འདུག་ཟེར་ནས་ང་ཚོས་ད་གནས་ཚུལ་ཚང་མ་ལ་ཆ་ཚང་རེ་ཡོད་བསྡད་པ་ཞིག་རེད། ད་འཛིན་གྲྭའི་ནང་ཀློག་ཡག་གི་སློབ་དེབ་ཟུར་དུ་མ་བསྐྲུན་པ་དེ་ང་ཚོ་རྗེས་ལུས་ཐད་ནས་མ་བསྐྲུན་པ་ཅིག་གང་ཡང་མ་རེད། འཛིན་གྲྭ་སོ་སོ་ནང་འཚམས་པའི་གཞུང་ཆེན་མོའི་བསྟན་བཅོས་ཆ་ཚང་ཡོད་པ་ཡིན་ཙང་། དེ་ལས་ཟུར་དུ་འཛིན་གྲྭའི་སློབ་དེབ་ཟེར་ཡ་ཅིག་མ་དགོས་པ་རང་ལ་ཡ་ཆ་འཇོག་བྱེད་ཀྱི་ཡོད་རེད། ཡིན་ན་ཡང་དངོས་སུ་སློབ་སྦྱོང་བྱེད་པའི་སྐབས་ལ་འཛིན་གྲྭའི་སློབ་དེབ་ཀྱི་ཚུལ་རབ་དེ་གདན་ས་སོ་སོའམ་གྲྭ་ཚང་སོ་སོའི་མཁན་པོའི་དུས་ནས་དུས་སུ་འཛིན་གྲྭ་སོ་སོ་ལ་ཡ་སློབ་སྟོན་གནང་པའི་སྐབས་ལ་ཡ་བརྩི་བཞག་ཟེར་བྱས་ནས། ད་རྗེས་མ་དུས་ཕྱིས་ལ་ཁོ་ཉམས་ཆག་ཕྱིན་ནས་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་ཆགས་ཕྱིན་པ་རེད་མ་གཏོགས། སྔས་མ་དང་པོ་བྱས་པའི་སྐབས་ལ་ཡ་མཁན་པོས་འཛིན་གྲྭའི་ནང་ལ་དཔེ་ཁྲིད་གནང་ཡག་གི་ཚུལ་དེ་ད་མཐའ་དཔྱོད་དེ་ཆགས་བསྡད་ཡོད་རེད། མཁན་པོའི་མཐའ་དཔྱོད་ཀྱི་རིགས་པས་ག་རེ་ཟེར་དགོས་རེད་ད། རྟགས་གསལ་དེ་མ་སོང་ཆ་གང་ར་ཁ་ཤས་ཤིག་མར་བཏང་ན། ཨ་ནི་དེ་བྱས་དེ་ལ་ཡག་གི་འཛིན་གྲྭ་སུ་ཡར་ལན་རྒྱབ་བཅུག་ཨ་ནི་དེ་བློ་ལ་ཟིན་དེ་རིམ་པས་ཇེ་མང་ཡིག་ཐོག་ལ་བཀོད་ཡིན་པ་དེ་ལ་མཐའ་དཔྱོད་ཟེར་ཡ་དེ་རེད། ད་སྤྱི་དོན་ཟེར་ཡ་དེ་གྲྭ་ཚང་སོ་སོའི་ཐོག་མའི་མཁན་པོའམ་ཡིག་ཆ་བདག་པོ་སུ་ཡིན་པ་དེས་འཛིན་གྲྭའི་ནང་སློབ་ཁྲིད་གནང་པ་མ་ཡིན་པ། གཞུང་སྤྱིའི་ཁོག་འབོག་པའི་ཆེད་དུ་ས་བཅད་དང་སྦྲགས་ནས་ཨ་ནི་སྤྱི་ཡི་དོན་རགས་པ་ཙམ་གྱིས་ཟིན་ནས་མི་འདུག་ཁོག་འབོག་པ་ཙམ་གྱིས་མཐའ་དཔྱོད་དེ་ཞིག་ཚར་བ་བྱས་ཏེ་བྱས། སྤྱི་དོན་འདི་སྤྱིའི་གཞུང་ཚན་ངོ་སྤྲོད་བཟོ་འདྲ་བྱས། འོ་ད་དེ་གཉིས་པོ་དེ་གྲྭ་ཚང་སོ་སོ་གདན་སར་ལྟ་བུར་ཆ་མཚོན་པ་ཡིན་ན། གྲྭ་ཚང་སོ་སོའི་ཡིག་ཆ་ལྟ་བུ་མི་འདྲ་བས་རང་རང་སོ་སོས་གསུངས་བཞག་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་ཙང་། ད་དེ་བྱས་དེ་དམིགས་བསལ་འཛིན་གྲྭའི་སློབ་དེབ་ཀྱི་བཟོ་འདྲ་ཟུར་དུ་ཡོད་པ་ཡང་ཆགས་བསྡད་པ་ཅིག་རེད། བྱས་ཙང་ཨ་ནི་ལྷག་པར་དུ་ང་ཚོའི་རྒྱུགས་སྤྲོད་ཀྱི་ལམ་སྲོལ་དེ་ད་ཤོག་གུའི་ཐོག་ལ་ཡིག་ཐོག་ལ་དྲི་བ་བཀོད། ཨ་ནི་ཡིག་ཐོག་ལ་ལན་རྒྱག་པའི་ལམ་སྲོལ་དེ་བོད་ལ་མ་དར་བ་རེད། མ་གཏོགས་པའི་བོད་ལ་དར་བའི་རྩོད་རྒྱུགས་དང་ངག་རྒྱུགས་བཞེས་ཡག་གི་རིགས་དེ་བྱས་ཏེ། དེང་སང་གི་རྒྱུགས་སྤྲོད་ཀྱི་ལམ་སྲོལ་གྱི་ཁྱད་ཆོས་ཚང་མ་ལོ་ཚང་བསྡད་པའི་བཟོ་འདྲ་ཅིག་རེད། ད་དེང་སང་གི་རྒྱུགས་སྤྲོད་ཀྱི་ལམ་སྲོལ་གྱི་ནང་ལོགས་ལ་ཡ་རྒྱུགས་སྤྲོད་ཀྱི་ཁྱད་ཆོས་རབ་ག་རེ་སྟོན་དགོས་པ་རེད་ཟེར་བྱས་ན། སློབ་ཕྲུག་དེས་ གཞུང་སྤྱི་ཡི་གོ་བ་ཆ་ཚང་སློབ་ཚན་སྤྱི་ཡི་ད་ཤེས་རྟོགས་ག་ཚོད་བྱུང་ཡོད་མེད། དེའི་ནང་ལ་ཡ་ཨ་ནི་སློབ་ཚན་སོ་སོ་ནང་གི་ནང་གསེས་བྱེ་བྲག་པ་ཚོ་ལ་ཡ་ཇི་ཙམ་གྱི་ཤེས་ཚད་ཆགས་ཡོད་མེད། ཨ་ནི་རང་གི་ངོས་ནས་དཔྱད་སྟོབས་ཀྱི་འཛིན་མཚམས་གསར་པ་དང་གོ་བ་ལེན་ཕྱོགས་གསར་པ་ར་ག་འདྲ་ཡོང་གི་ཡོད་མེད། ད་དེ་བྱས་ཏེ་འབྲི་ཤོག་གི་ལམ་ནས་རྒྱུགས་སྤྲོད་ལེན་གྱི་ཡོད་པའི་དུས་རབས་ཤིག་རེད། ད་དེ་ཡང་རྒྱུགས་སྤྲོད་ཀྱི་དྲི་བ་ག་ནས་ཡོང་ཆ་མ་རྟོགས་པ་བྱེད་ཡ་གཅིག་ད་ཨ་ནི་དྲི་བ་ག་རེ་ཡོང་གི་ཡོད་མེད་དེ་རྒྱུགས་སྤྲོད་མཁན་གྱིས་ཧ་མ་གོ་བ་བྱས་ནས་གསང་བ་བཞག་ཡ་ལ་སོགས་པ་དེ་འདྲའི་ཐབས་ལམ་ཁ་ཤས་ཡོད་བསྡད་པ་རེད། དེ་ནང་བཞིན་ང་རང་ཚོ་རྩོད་རྒྱུགས་བཞེས་པའི་སྐབས་ལ་གྲྭ་ཚང་མང་ཆེ་བ་ཅིག་དཔེར་ན་བློ་གསལ་གླིང་ལྟ་བུར་ཆ་མཚོན་པ་ཡིན་ན། དགེ་བཤེས་མཚན་རྟགས་བཞེས་ཡག་གི་རྩོད་རྒྱུགས་བྱས་པའི་སྐབས་ལ་ཡང་ཆོས་རའི་ནང་ལ་རྟགས་གསལ་བཏང་མཁན་དེ་ཡར་ལངས་ནས་འདི་ཇི་ལྟར་ཆོས་ཅན་ཟེར་འདི་སྐད་དེ་བཏབ་ཚར་དུས་སྐབས་ལ་ཨ་ནི་གཟན་ཆུང་པ་ནི་མགོ་སྒུར་བྱས་བསྡད་དུས་སྐབས་ལ་ནི་མཁན་པོ་ཡིན་ནའི་མ་གཞུང་ཚིག་ཡིན་ནའི་རེད། དེ་མ་ཡིན་པའི་ཡང་གང་གི་སྟེང་དུ་བགྲོ་གླེང་བྱེད་ཡག་གི་ཚིག་དེ་མར་གསུངས་ཡོང་གི་རེད། བྱས་ཙང་དེ་ག་ནས་གསུངས་དང་ག་ནས་མ་གསུངས་ངེས་པ་རྩ་ནས་ཡོད་མ་རེད། འཛམ་རིག་རྩ་བའི་ཐོག་ནས་གསུང་གི་རེད། འཛམ་རིག་རྗེ་ཡབ་སྲས་ཀྱི་གཞུང་གི་ཐོག་ནས་གསུང་གི་རེད། འཛམ་རིག་གྲྭ་ཚང་སོ་སོའི་ཡིག་ཆའི་སྤྱི་དོན་མཐའ་དཔྱོད་ཀྱི་ཐོག་ནས་གསུང་གི་རེད། དེའི་ཐོག་ལ་ལམ་སང་ཁ་ཐུག་རྟགས་གསལ་བཏང་ཐུབ་ན་ཐུབ་ཀྱི་རེད། ནག་ཁུང་འཁེལ་བ་ཡིན་ན་ཨ་ནི་རྒྱུགས་མ་འཕྲོད་པའི་བཟོ་འདྲ་ཆགས་འགྲོ་བ་རེད། ལན་རྒྱབ་མཁན་དེ་གསལ་པོ་ཅིག་རེད། ལྷག་པར་དུ་རྩོད་རྒྱུགས་ངང་ནས་རྒྱུགས་སྤྲོད་ལེན་ཡ་དེ་ཡིས་དངོས་གནས་ད་རྒྱུགས་སྤྲོད་མཁན་གྱི་གང་ཟག་གི་ཤེས་ཚད་ཀྱི་གནས་སྟངས་གང་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡ་ཅིག་རེད། འབྲི་རྒྱུགས་སྤྲད་པའི་སྐབས་ལ་ལམ་འགྲོ་རྒྱུགས་མ་རྒྱུགས་ཀྱི་གནས་སྟངས་ག་རེ་ཡོད་རེད། རྩོད་རྒྱུགས་བྱེད་པའི་སྐབས་ལ་ཡང་ལམ་འགྲོ་རྒྱུགས་མ་རྒྱུགས་ད་ནག་ཁུང་འཁེལ་དང་མ་འཁེལ་གྱི་ཁྱད་པར་ཅིག་ཡོང་སྲིད་ཀྱི་རེད་མ་གཏོགས། ནག་ཁུང་མ་འཁེལ་བ་ཡིན་ན་ཡང་རང་གི་བློ་གྲོས་ཀྱི་ནུས་པ་ག་ཚོད་ཡོད་པ་དེ་རྟགས་གསལ་ཆེ་སྐོར་ཁ་ཤས་ཤིག་བཏང་པའི་རྗེས་ལ་ཡང་ཁོ་མངོན་གསལ་དོད་པོ་ཆགས་འགྲོ་ཡ་ཅིག་རེད། ལན་རྒྱབ་མཁན་ཡིན་ནའི་རེད། རྩོད་པ་རྩོད་མཁན་ཡིན་ནའི་རེད། གཉིས་ཆ་ལོ་དེ་དངོས་གནས་ད་རང་གི་ནུས་པ་དེ་གསལ་པོ་ཞེ་པོ་ཅིག་ཐོན་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ལམ་སྲོལ་ཡག་པོ་ཅིག་ཡོད་དང་ཡོད་བཞིན་པ་དེ་ད་ད་ལྟ་ང་ཚོ་དུས་རབས་21པའི་ནང་ལ་དེ་ཡས་ད་རང་གི་ལུང་པ་ལ་མ་ཡིན་པ་བྱས་ཕྱི་ལོགས་ལ་བྱས། ད་སྤྱིར་བཏང་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་ཡ་ང་ཚོ་བོད་པའི་སློབ་གཉེར་བྱེད་ཡག་གི་ལམ་སྲོལ་དེ་དེང་རབས་ཀྱི་མཐོ་རིམ་དང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་སློབ་གཉེར་བྱེད་སྟངས་ཀྱི་གནས་བབ་ལས་དམའ་བ་མེད་པ་ཅིག་གསལ་པོ་བྱས་ནས་ཐོན་ཐུབ་དགོས་ཡ་དང་། དེ་ལ་བརྟེན་ནས་དེང་དུས་ཀྱི་གཙུག་ལག་སློབ་གཉེར་ཁང་ཁག་དང་དཔུང་པ་མཉམ་གཤིབ་བྱས་ནས་འདྲ་མཚུངས་ཀྱི་ཐོག་ནས་འགྲོ་ཡ་ཅིག་དགོས་ཡ་དེ་ད་དུས་ཀྱི་དགོས་མཁོ་རུ་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་ལ་ད་སློབ་ཚན་ཡིན་ནའི་ཡིག་ཐོག་ལ་བཀོད་པ་ཅིག་ད་མི་ལ་ཕར་བསྟན་ཡ་ཡོད་པ་རེད་བྱས། རྒྱུགས་སྤྲོད་ཀྱི་ལམ་སྲོལ་ཡིན་ནའི་ཡིག་ཐོག་ལ་བཀོད་པ་ཅིག་ད་གཞན་ལ་བསྟན་ཡ་ཡོད་པ་རེད་བྱས། ཨ་ནི་དེ་ཚོ་ཡང་དུས་ནས་དུས་སུ་བསྐྱར་ཞིབ་བྱས་ནས་ལོ་2་ལོ་3་ལོ་4་དེ་འདྲའི་མཚམས་ལ་ཡ་སློབ་ཁྲིད་གནང་མཁན་དགེ་རྒན་དང་སློབ་སྦྱོང་བྱེད་མཁན་དགེ་ཕྲུག་རྒྱུགས་སྤྲོད་ལེན་མཁན་གྱི་རྒྱུགས་ཞིབ་པ་ཚང་མའི་ཉམས་མྱོང་ཕྱོགས་གཅིག་ལ་བསྡོམས་ནས་ད་ལྟ་ཡོད་བཞིན་པའི་སློབ་ཚན། སློབ་དེབ། རྒྱུགས་སྤྲོད་ཀྱི་ལམ་སྲོལ་དེ་ཚོ་ནང་ལ་སློབ་ཕྲུག་ལ་འོས་ཤིང་འཚམས་པ། དངོས་གནས་སློབ་ཕྲུག་གི་མངོན་འདོད་བསྐང་ཐུབ་པ་ག་ཚོད་འདུག་ཡང་དེ་ནང་ལ་ཕྲན་བུའི་རྗེས་ལུས་ཐེབས་པའམ། ཡང་དུས་ལས་ཡོལ་ཟིན་པ། ལེགས་བཅོས་བཏང་པ་ཡིན་ན་བཏང་ཡ་ཡོད་པའི་གནས་ཚུལ་ག་རེ་འདུག་དེ་ཚོ་བསྐྱར་ཞིབ་བྱེད་ཡ། འོ་དེ་འདྲའི་དགོས་མཁོ་ཆེན་པོ་ཅིག་ཡོད་བསྡད་པ་རེད། ལྷག་པར་དུ་དེང་དུས་འཇིག་རྟེན་ཁྱོན་ཡོངས་ལ་ཡ་ཤར་ནུབ་ཀྱི་འཇིག་རྟེན་ཁྱོན་ཡོངས་གང་ག་གཅིག་པ་རེད་པ་ཅིག་རེད། ད་ཕྲན་བུ་མི་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མའི་ནང་ལོགས་ལ་ཡ་སློབ་ཚན་འཆར་འགོད་བྱེད་ཡ། སློབ་གཞི་འཆར་འགོད་བྱེད་ཡ་དང་རྒྱུགས་སྤྲོད་བཏང་ཡ་དེ་བྱས་ཏེ་མཐའ་མའི་ཐག་གཅོད་བྱེད་མཁན་དེ་ མཁས་པའི་ཚོགས་ཆུང་ཅིག་ངེས་པར་དུ་དགོས་ཡ་ཅིག་བརྩི་གི་ཡོད་རེད། དེ་ཡིན་ཙང་ད་ཕལ་ཆེར་70དོན་གྲངས་ཀྱི་ནང་ལ་གདན་སའི་དགེ་བཤེས་ཁག་གི་འཆར་གཞིར་རྒྱལ་སྤྱིའི་ནང་ལ་ངོས་ལེན་ཡོང་ཡག་གི་གནས་ཚུལ་བཟོ་ཡག་གི་ཆེད་དུ་དགེ་ལྡན་བློ་བཟང་སྤྱི་གཞུང་ཟེར་ཡག་གི་ཚོགས་པ་དེ་བཟོས་པ་རེད། དེའི་སྐབས་ལ་ཡང་མཁས་པའི་ཚོགས་ཆེན་ཟེར་ཡག་དེ་བཟོས་པ་རེད། ད་རྗེས་མ་མཐའ་འཁྱོངས་མ་ཐུབ་པ་རེད་མ་གཏོགས། དེའི་ཚོགས་འདུ་དང་པོ་དེ་དགའ་ལྡན་ལ་ཚོགས་འདི་འདྲ་བྱས་པའི་སྐབས་ཅིག་བྱུང་ཡོད་རེད། ད་དེ་ནས་ཕྱིན་ད་ལྟ་རྒྱུགས་སྤྲོད་ལམ་སྲོལ་དེ་ཚོ་དགེ་ལུགས་ཀྱི་རྒྱུགས་སྤྲོད་བྱེད་སྟངས་དེ་ཚོ་ཡང་ད་བར་ལམ་བསྐྱར་ཞིབ་དང་ལེགས་བཅོས་རེ་བ་གང་བྱུང་ཡོད་ས་མ་རེད་མ་གཏོགས། དེའི་སྐབས་ནས་གང་བྱུང་བསྡད་པ་དེ་ད་ལྟ་ཡང་འགྲོ་བ་རེད། ད་དགེ་ལུགས་རྒྱུགས་སྤྲོད་ཟེར་ཡ་དེ་དགའ་རབ་ཅིག་གི་ཚད་མཐོ་པོ་དང་གང་གས་ད་ང་རང་ཚོ་བོད་པ་ལས་གཞན་པའི་ཕྱིའི་ཡུལ་གྲུ་ཁག་གི་ནང་ལ་རྒྱ་གར་གྱིས་མཚོན་པའི་ཕྱིའི་ཡུལ་གྲུ་ཁག་གི་ནང་ལོགས་ལ་དེ་གསལ་པོ་ཞིག་ནས་རང་གིས་བཤད་ཐུབ་པ་ཡིན་ན་ལམ་སྲོལ་ཚད་ལྡན་ཡོད་པ་རབ་ཅིག་བཤད་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལས་ཀ་དངོས་སུ་བྱེད་པའི་སྐབས་ལ་ལས་ཁུངས་ཀྱི་ལས་བྱེད་ཁ་ཤས་ཀྱིས་བྱེད་ཐུབ་ཡག་ཅིག་རེད། དེ་ཡིན་ན་ལས་ཀ་དེའི་རྒྱབ་ལྗོངས་ཀྱི་འཆར་གཞི་དེ་ཤེས་ཡོན་སློབ་གསོ་དང་དེའི་རྒྱུགས་སྤྲོད་ཀྱི་ལམ་སྲོལ་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་ཆགས་པ་ཡིན་དུས། ཨ་ནི་ངེས་པར་དུ་དེ་སློབ་ཚན་དེའི་གཞུང་དེའི་རིག་གནས་དེའི་སྐོར་ལ་ཡ་སྦྱངས་རྟོགས་ཀྱི་ཡོན་ཏན་ཚད་ལྡན་པ་ཡོད་མཁན་དེ་ཡང་གང་ཟག་རེ་རེ་ཙམ་མ་ཡིན་པ། གང་ཟག་མང་པོའི་བློ་གྲོས་བསྡུར་ནས་ཅིག་བཟོས་བཞག་པ་ཡིན་ན། ཨ་ནི་དེ་ཚད་ལྡན་པ་དང་གང་གས་ངོས་འཛིན་བྱས་ཡོད་པ་རབ་ཅིག་ལ་ཡ་བརྩི་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྐབས་ལ། ཤེས་ཡོན་ལྷན་ཚོགས་གསར་འཛུགས་གནང་བ་དེ་དུས་ཀྱི་དགོས་མཁོ་དང་འཚམས་པ་ཅིག་དང་། དེ་རིང་སང་ཉིན་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་གཙུག་ལག་སློབ་ཁང་གཞན་པ་དང་མ་འོངས་པ་ལ་ཡང་འབྲེལ་བ་རབ་དེ་འདྲ་གནང་དགོས་བྱུང་བ་ཡིན་ནའི་དེ་ལས་ཕན་ཐོགས་ཡོད་པ་ཡག་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ད་སློབ་ཚན་སྒྲིག་སྟངས། སློབ་གཞི་སྒྲིག་སྟངས་དང་། དེའི་རྩ་བའི་གཞུང་། ཨ་ནི་ཡང་ཟུར་སྦྱོང་བྱ་ཡག་གི་གཞུང་དེ་ཚོ་གཏན་ལ་འཁེལ་སྟངས་དེ་བྱས་ཏེ། སྤྱིར་བཏང་ང་རང་ཚོ་སྲོལ་རྒྱུན་གྱི་ནང་ལ་རགས་པ་ཙམ་གྱི་བང་སྒྲིག་སྒྲིག་པ་ཡོད་དུས་སྐབས་ལ་ཡ། དེ་ནང་ལ་ཞིབ་པོ་ཞིབ་པོ་གཅིག་གིས་འགྱུར་བ་ཆེན་པོ་བཏང་ཡག་དང་གསར་གཏོད་ཆེན་པོ་བྱེད་ཡག་གི་དགོས་མཁོ་ཡོད་མ་རེད་ལ། བྱེད་ཐུབ་ཡག་ཡོད་མ་རེད། ཡིན་ན་ཡང་། ལོ་རེ་ལོ་རེ་ཟླ་རེ་ཟླ་རེ་བདུན་ཕྲག་རེ་རེ་བཞིན་དུ་ག་འདྲས་བྱས་ནས་སློབ་སྦྱོང་སྤྲད་དགོས་ཀྱི་འདུག་དེ་དང་ཕྱོགས་མཚུངས་པའི་དཔེ་ཆ་ར་བ་བྱས་ནས་ངེས་པར་དུ་ཀློག་དགོས་ཡ་ག་རེ་འདུག་ཀློག་ཐུབ་ན་ཀློག་དགོས་ཡ་གི་རིགས་ག་རེ་འདུག་ཡང་མཚམས་མཚམས་ཅིག་གི་དོགས་གཅོད་བྱེད་ཡ་གི་རིགས་ག་རེ་འདུག་ཨོ་དེ་ཚོ་མ་བང་སྒྲིག་ཡ་དེ་ཚོ་ལ་དེང་རབས་ཀྱི་རིག་པ་དང་མཐུན་པའི་ཡང་གསར་གཏོད་དང་ལེགས་བཅོས་དང་བསྒྱུར་བཅོས་བཏང་ཡ་དེ་འདྲའི་རིམ་པས་ཡོང་སྲིད་པ་ཅིག་རེད། བརྗོད་དུས་འཛིན་གྲྭ་ལྔ་གི་དབྱེ་བ་ཕྱེ་ནས་སློབ་གཉེར་བྱེད་ཡག་གི་ལམ་སྲོལ་དབུ་བཏོད་པ་ནས་བཟུང་སྟེ། འབད་རྩོལ་ཆེན་པོ་གནང་ནས་སློབ་ཚན་སྒྲིག་ཡག་དང་དེ་ཚོ་ཡག་པོ་ཞེ་དྲག་གནང་ཤག་སློབ་ཚན་རྙིང་པ་དེ་ཚོ་ནང་ལོགས་ལ་ག་ལ་གང་འཚམ་གྱི་ཞིབ་ཚགས་པོ་དང་ཐག་ཆོད་པ་རབ་དེ་འདྲས་ཡོད་བསྡད་པ་ཅིག་ད། དེ་ད་དུས་ཚོད་རིང་པོ་ལ་འབད་རྩོལ་གནང་ནས་བཟོས་པ་ཅིག་རེད་ཤག་བསམ། ཁ་སང་ངས་དེ་ཚོ་མཇལ་བའི་སྐབས་ལ་ཡ་ང་རང་ཚོར་སྣང་རབ་དེ་འདྲ་བྱུང་། ད་ཡིན་ནའི་དེ་ནང་ལ་ཞན་ཆ་རབ་གཅིག་ག་རེ་ཡོད་རེད་ཟེར་ན། སློབ་གཞི་གི་ཐོ་འགོད་བྱེད་སྟངས་དེ་དང་རྒྱུགས་སྤྲོད་ཀྱི་དྲི་བ་བཟོ་སྟངས་གཉིས་པོ་དེ་མཉམ་དུ་ལ་སྤྲད་བཞག་པའི་བཟོ་འདྲ་བྱས། རྩ་འཛིན་ཡིག་ཆ་དེ་དྲི་བ་ག་རེ་ག་རེ་བཀོད་དགོས་ཡོད་མེད་དྲི་བ་རང་གསལ་པོ་ཞིག་ནི་མ། འདི་བྲིས་འདི་བྲིས་ཟེར་ནས་མར་བཀོད་བཞག་འདུག་ག། དེ་ཡིན་དུས་སྐབས་ལ་ཡ། སློབ་སྦྱོང་བྱེད་མཁན་ཚོས་དྲི་བ་ག་རེ་ག་རེ་ཡོང་གི་ཡོད་པ། དྲི་བའི་ངོ་གདོང་ག་རེ་ཡིན་པ་དེ། དང་པོ་ནས་སློབ་ཚན་འཆར་གཞི་ཁོ་རང་གི་ཐོག་ནས་ཤེས་འགྲོ་ཡ་ཅིག་ཡིན་དུས་སྐབས་ལ། ཨ་ནི་དངོས་གནས་ཁོ་རང་གི་ཤེས་ཚད་ག་ཚོད་ཡོད་པ་དེ། འབྲི་ཤོག་གི་ཐོག་ནས་ཡག་པོ་ཞིག་དཔོག་མ་ཐུབ་ཡག་གི་གནས་སྟངས་ཅིག་ཆགས་སྲིད་པ་རེད། སློབ་ཚན་འདི་གང་གས་ལྟ་ཡ་ཅིག་རེད། གང་གས་ལྟ་དུས་སྐབས་ལ་ཡ། ད་ད་ལོ་རྒྱུགས་སྤྲོད་ནང་དྲི་བ་འདི་འདི་ཡོང་གི་ཡོད་བསམ་དུས་སྐབས་ལ། དྲི་བ་སོ་སོའི་ལན་གཅིག་པོ་སྦྱངས། ཨ་ནི་དེ་ལས་གཞན་པའི་གནས་ཚུལ་དེ་ཚོ་ཤུགས་ཆེན་པོ་མ་སྦྱངས་པ་ཡིན་ནའི་རྒྱུགས་འཕྲོད་འགྲོ་ཡ་རབ་ཅིག་དང་། ལྷག་པར་དུ་དྲི་བ་དེ་ཚོ་ཡང་ལོ་རེ་ལོ་རེ་དྲི་བ་མི་འདྲ་བ་མི་འདྲ་བ་ཡོང་ཡ་མེད་པ་བྱས། ཧ་ལམ་ད་ལོ་རྟག་པར་དྲི་བ་ཁོ་རང་བསྐྱར་ལྡབ་བསྐྱར་ལྡབ་བྱས་ནས་ཡོང་ཡ་ཅིག་ཆགས་བསྡད་དུས་སྐབས་ལ་ཡ། དེས་ད་ཁོ་རང་ཞན་ཆ་རབ་ཅིག་ཡོད་བསྡད་པ་དེ་དངོས་གནས་སྟངས་རེད། ཨ་ནི་འཛིན་གྲྭའི་དབྱེ་བ་ཕྱེ་སྟངས་དང་ལོའི་ཚད་གཞི་བཞག་སྟངས་དེ་ཚོའི་ཐོག་ལ་ལེགས་བཅོས་བྱེད་དགོས་ཡ་དེ་འདྲས་ཏན་ཏན་ཡོང་སྲིད་པ་ཅིག་རེད། རྒྱ་གར་ལ་ཡིན་པ་ཡིན་ན་ཁོ་ལོ་གྲངས་ཚད་ཅིག་སྒྲོམ་གཞི་ཁོ་རང་ད་གཞུང་གི་ངོས་ལེན་ཡོད་པའི་གཞི་རིམ་སློབ་སྦྱོང་། འབྲིང་རིམ་སློབ་སྦྱོང་། མཐོ་རིམ་སློབ་སྦྱོང་བྱས་པ་ཡིན་ཟེར་ལབ་དུས་སྐབས་ལ། སྤྱིར་བཏང་སློབ་ཚན་གྱི་སྒྲོམ་གཞི་ཡོད་རེད་དེ། དེ་ནང་ནས་ལོ་གི་སྒྲོམ་གཞི་ཅིག་དཔེ་བཅད་བཞག་ཡོད་རེད། དམའ་རིམ་འཛིན་གྲྭ་ལྔ་ཟེར་ཡ་བྱས་ལོ་ལྔ་བྱས། སྔོན་འགྲོའི་འཛིན་གྲྭ་གཉིས་ཟེར་ཡ་བྱས་དེ་སྔོན་ལ་ཡ་ལོ་གཉིས་བྱས། དེའི་ཐོག་ལ་དམའ་རིམ་འཛིན་གྲྭ་ལྔ་བྱས། དེ་ནས་འབྲིང་རིམ་འཛིན་གྲྭ་གསུམ་བཞི་བྱས། དེ་ནས་དེའི་རྗེས་ལ་ཡ། བར་རིམ་གྱི་མཐོ་རིམ་འཛིན་གྲྭ་རབ་ཅིག་བྱས། དེ་ནས་བསྟན་བཅོས་འཛིན་གྲྭ་དང་སློབ་ཡོན་འཛིན་གྲྭ་རབ་ཚོ་བྱེད་དུས་སྐབས་ད་ལོ་16 17ཅིག་བཏང་དགོས་ཡ་ཅིག་ཚོ་བྱེད་དུས། དེ་རིང་སང་ཉིན་ཕར་ཚུར་ལག་ཁྱེར་བྱས་ཏེ་ཚད་མཉམ་གྱི་གནས་ཚད་མཉམ་པ་ངོས་ལེན་བྱེད་ཡ་སྐད་ཆ་བཤད་པའི་སྐབས་ལ་ངས་དང་པོ་སྐད་ཆ་ག་རེ་དྲིས་པ་ཟེར་ན། འདི་ལོ་ག་ཚོད་སློབ་སྦྱོང་བྱས་ནས་ཨ་ནི་རྒྱུགས་སྤྲོད་དེ་ཐོན་དགོས་རེད་ལག་ཁྱེར་རག་དགོས་རེད་ཟེར་ལོ་གྲངས་ཀ་དེ་ངས་དང་པོ་དྲིས་འདུག་བ། ཨ་ནི་དེའི་རྗེས་ལ་ཡ་སློབ་ཚན་ག་རེ་ག་རེ་ཡོད་པ། རྒྱུགས་ཤོག་ག་རེ་ཡོད་པ། ཁྱོན་བསྡོམས་པའི་ཨང་གྲངས་ག་ཚོད་ཡོད་པ། དེ་རྗེས་དེའི་ཐོག་ནས་ལྟ་གི་ཡོད་རེད། རྒྱ་གར་གྱི་བསྟན་བཅོས་འཛིན་གྲྭའི་ལག་ཁྱེར་རབ་གཅིག་གིས་ཡུ་རོབ་ཀྱི་བསྟན་བཅོས་འཛིན་གྲྭའི་ལག་ཁྱེར་ཅིག་དང་ཚད་མཉམ་དང་མི་མཉམ་ཞིབ་འཇུག་བྱེད་པའི་སྐབས་ལ་ཡ། དང་པོ་དེ་ལོ་ག་ཚོད་སློབ་སྦྱོང་བྱེད་དགོས་འདུག་ལོ་མཚམས་ཅིག་ལྟ་གི་རེད། གཉིས་པ་དེ་རྒྱུགས་ཤོག་ག་ཚོད་འདུག་རྒྱུགས་ཤོག་གི་གྲངས་ཀ་ཅིག་ལྟ་གི་རེད། རྒྱུགས་ཤོག་གི་གྲངས་ཀ་དང་སློབ་ཚན་གྱི་གྲངས་ཀ་གཉིས་པོ་དེ་ད་ཕར་ཚུར་འབྲེལ་བ་ཡོད་པ་ཞིག་རེད། ཨ་ནི་དེ་ལ་ཡ་བརྒྱ་ཆ་ག་ཚོད་འདུག་རྒྱུགས་སྤྲོད་ཅིག་ཐོན་པ་ལ་ཡ་བརྒྱ་ཆ་800ཐོན་དགོས་འདུག་གས། 1000ཐོན་དགོས་འདུག་གས། 600ཐོན་དགོས་འདུག་གས། དེ་ཅིག་ལྟ་གི་རེད། ཨ་ནི་རྒྱུགས་ཤོག་ག་ཚོད་འདུག་དེ་ཅིག་ལྟ་གི་རེད། དེ་འདྲ་སོང་ཡིན་དུས་སྐབས་ལ། འཛིན་གྲྭ་དང་དེ་ཚོའི་རིགས་དེ་བྱས་ཏེ་ལོའི་གྲངས་ཚད་དེ་ད་དེང་རབས་དང་མཐུན་པ་དང་རྗེས་མ་གཞན་པ་དང་མཉམ་དུ་ལ་ཡ་ཚད་མཉམ་གྱི་ལག་ཁྱེར་ངོས་ལེན་དགོས་ཡ་རབ་དེ་འདྲ་ཡིན་པ་ཡིན་ན་དེའི་སྐབས་ལ་གསུང་ཆོག་ཆོག་རབ་ཡོང་དགོས་ཡ་དེ་འདྲ་གི་ད་གནས་ཚུལ་རེ་ཟུང་དེ་འདྲ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་སྔ་ཡོད་པའི་སློབ་ཚན་འཆར་གཞི་དེ་ཚོ་དོན་མེད་རྩ་བ་ནས་མ་རེད། དེ་ཚོ་ཡང་ད་ལྟ་ང་ཚོ་བེད་སྤྱོད་བཏང་ཐུབ་ཡ་ཞིག་ད་ལྟ་དེ་ཐོག་ལ་ཅིག་སྒྱུ་རྩལ་འཁོད་སྟངས་རེད། དེ་ཚོའི་ཐོག་ནས་ཕྲན་བུ་བསྐྱར་བཅོས་གནང་བ་ཡིན་ན་ཏན་ཏན་ཚད་ལྡན་པ་ཅིག་ཡོང་ཐུབ་རེད་བསམ་གྱི་འདུག་དེ་འདྲས་ཅིག་བྱུང་བའི་རྗེས་ལ་ཡ་ཨ་ནི་རྒྱུགས་སྤྲོད་བཏང་སྟངས་དེ་ཡར་རྒྱས་བཏང་ཡ་ཞེ་དྲག་ཡོད་རེད་ད། བྱས་ཙང་དེ་ཚོ་རྒྱུགས་སྤྲོད་ཀྱི་འབྲི་ཤོག་བཟོ་མཁན་དེ་ཚོ་ལ་ཡང་ཕྲན་བུ་ཟབ་སྦྱོང་རོབ་དེ་འདྲས་ཕུལ་དགོས་ཡ་དང་བགྲོ་གླེང་བྱེད་དགོས་ཡ། དེ་ནས་འབྲི་ཤོག་བཟོས་པའི་རྗེས་ལ་ཡ་ལན་ལ་ཡ་ཨང་གྲངས་སྤྲད་སྟངས་དེ་ཚོ་ལ་ཡང་ཁོ་རང་ཁོ་རང་གི་རིག་པའི་འགྲོས་རོབ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཕན་ཚུན་བགྲོ་གླེང་རོབ་གནང་ཡ། ད་སློབ་ཕྲུག་ཚོའི་སྦྱོང་བརྡར་བྱེད་སྟངས་དང་རྒྱུགས་སྤྲད་པའི་ཡང་ཁོ་རང་ཁོ་རང་གི་འགྲོ་སྟངས་ར་བ་དེ་ཚོའི་ཟབ་སྦྱོང་སྤྲད་ཡ་དང་། སློབ་ཚན་འཆར་གཞི་དེ་ཚོ་ནང་སློབ་ཚན་འཆར་གཞི་དང་སློབ་སྟོན་གྱི་འཆར་གཞི་དེ་ཚོ་ནང་ལ་མར་བཀོད་ཐུབ་ཡ་དེ་འདྲ་བྱུང་པ་ཡིན་ན། དགེ་རྒན་དགེ་ཕྲུག་རྒྱུགས་སྤྲོད་ཀྱི་དོ་དམ་པ་ཚང་མ་ལོག་ལ་ལས་སླ་རུ་འགྲོ་ཡ་དང་། ཤེས་ཡོན་སློབ་སྟོན་གྱི་གནས་ཚད་མཐོ་རུ་འགྲོ་ཡ་གི་ཐབས་ལམ་མང་པོ་ཏན་ཏན་ཡོད་རེད་བསམ་འདུག་ཡོང་ཐུབ་རེད་བསམ་འདུག་དེ་ཡིན་ཙང་ད་རེས་ཁྱེད་རང་ཚོ་འདིར་གསར་འཛུགས་གནང་པའི་ཤེས་ཡོན་ཚོགས་ཆེན་འདིའི་ཐོག་ནས་སློབ་གཞི་སློབ་ཚན་དེ་ཚོ་བསྐྱར་ཞིབ་གནང་། དེ་ཚོ་ཡག་པོ་ཅིག་བང་བསྒྲིགས་པ་གནང་། ཨ་ནི་དེས་འཛིན་རིམ་སོ་སོ་ནང་སློབ་སྟོན་སྤྲད་ཕྱོགས་དེ་ཚོ་ལ་ཡང་ད་ལྟ་ཡར་རྒྱས་བཏང་ཡ་ག་རེ་འདུག་ལེགས་བཅོས་བཏང་ཡ་ག་རེ་འདུག་དགོངས་པ་བཞེས་གནང་། ཨ་ནི་རྒྱུགས་སྤྲོད་བཏང་ཡ་གི་ལམ་སྲོལ་དེ་ཚོ་ལ་ག་འདྲས་སེ་དགའ་འདུག་དེ་ཚོའི་དགོངས་པ་བཞེས་གནང་། ཨ་ནི་རྒྱུགས་སྤྲོད་བཏང་པའི་རྗེས་ལ་ཡ་རྒྱུགས་ཤོག་ཞིབ་འཇུག་གནང་སྟངས། ད་བློ་རྒྱུགས་ར་བ་ཅིག་ཡིན་པ་ཡིན་ན། ཁོ་རང་བཞིན་གྱི་ཚད་སོང་ཤོག་གུ་གྲངས་ཀ་ག་ཚོད་བློ་རྒྱུགས་སྤྲད་མ་སྤྲད་ཟེར་དེ་ལས་སླ་པོ་ཞེ་དྲག་རེད། ད་བྲིས་རྒྱུགས་ཟེར་ཡ་དེ་ལན་འཕྲོད་པ་རེད་པས་ལན་མ་འཕྲོད་པ་རེད་པས། ལན་འཕྲོད་པ་ཡིན་ན་ཡང་ལན་འཕྲོད་པའི་གནས་ཚད་དེ། ལན་འཕྲོད་པ་ཡིན་ན་ཡང་བརྒྱ་ཆ་100་ནས་100་སྤྲད་ཐུབ་སྤྲད་དགོས་ཡ་ཆགས་ཀྱི་འདུག་གས། བརྒྱ་ཆ་100་ནས་ཡང་བརྒྱ་ཆ་ཁ་ཤས་བཅག་དགོས་འདུག་གས། ག་ག་ཚོད་སྤྲད་དགོས་འདུག་ཁོ་རང་ཁོ་རང་གི་སྤུས་ཚད་འདྲ་མི་འདྲ་དེ་ཚོ་གཟིགས་ཕྱོགས་དེ་ཚོ་ཡང་ཁོ་རང་ཡང་རིག་པའི་འགྲོས་དང་མཐུན་པར་བྱས། ལམ་སྲོལ་དང་མཐུན་པར་བྱས་གནང་ཐུབ་པ་ཡིན་ན། དགེ་རྒན་དགེ་ཕྲུག་གཉིས་ཆ་ལོག་ལ་ཁེ་ཕན་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྤྱིར་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད། ད་སྤྱིར་བཏང་ཤེས་ཡོན་ཡར་རྒྱས་འགྲོ་དང་མི་འགྲོ་དེ་དགེ་རྒན་གྱིས་སློབ་ཁྲིད་བྱེད་སྟངས། དགེ་ཕྲུག་གིས་སློབ་གཉེར་བྱེད་སྟངས། དེ་གཉིས་པོ་དེ་ལ་ད་རག་ལས་པ་དེ་བཤད་མི་དགོས་རེད། དུས་ཚོད་འགྱུར་བ་འགྲོ་ཡ་གང་ཡོད་མ་རེད། ལོ་གཅིག་ལ་ཟླ་བ་12། ཟླ་བ་རེ་རེ་ལ་བདུན་ཕྲག་བཞི་རེ་ད་ཡོད་པ་དེ་ཁོ་མང་རུ་འགྲོ་ཡ་དེ་ཉུང་རུ་འགྲོ་ཡ་གང་ཡོད་མ་རེད། ད་དུས་ཚོད་དེའི་ནང་ལ་སློབ་ཚན་གཅིག་པ་ཅིག་ཡིན་པ་ཡིན་ན་ཡང་། དགེ་རྒན་གྱིས་ག་འདྲས་བྱས་ནས་གནས་ཚད་མཐོ་ཤོས་དེ་དགེ་ཕྲུག་ལ་བསླབ་ཐུབ་ཀྱི་རེད། དགེ་ཕྲུག་ག་འདྲས་བྱས་ནས་རང་གི་ཤེས་ཡོན་གྱི་ནུས་པ་ཡོངས་སུ་རྫོགས་པ་དེ། རང་གི་ཤེས་འཇོན་གྱི་ནུས་པ་ཡོངས་སུ་རྫོགས་པ་དེ་སློབ་གཉེར་གྱི་ཐོག་ལ་བཏང་ནས་གོ་རྟོགས་ཡག་ཤོས་ག་འདྲས་བྱེད་ཐུབ་ཀྱི་རེད། དེ་ཐབས་ལམ་གཅིག་ལ་ཡ་ཐུག་པ་ཡིན་ཙང་། ཨ་ནི་ཐབས་ལམ་ཡག་རུ་བཏང་ཡ་དང་། ཐབས་ལམ་གྱི་ནུས་པ་ཆེ་རུ་བཏང་ཡ་དང་། ཐབས་ལམ་གྱི་མགྱོགས་ཚད་མྱུར་རུ་བཏང་ཡ། འོ་དེ་ཚོ་ཏན་ཏན་དེང་རབས་ཀྱི་རིག་པའི་འགྲོས་ཀྱི་ཐོག་ནས་གཟིགས་ཡ་ཡོད་པ་ཅིག་རེད། སྲོལ་རྒྱུན་གྱི་རིག་པའི་འགྲོས་ཀྱི་ཐོག་ནས་གཟིགས་ཡ་ཡོད་པ་ཅིག་རེད། དེ་ཚོ་དུས་རྒྱུན་དུ་ཉམས་ཞིབ་གནང་པ་ཡིན་ན། དངོས་གནས་ད་ང་རང་ཚོ་གནའ་སྔ་མོའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ཉམས་ལེན་བྱེད་པའི་སྐབས་ལ་ཡང་རྒྱལ་སྲིད་ཟེར་ཡ་དང་བོགས་འདོན་ཟེར་ཡ་དེ་ཞེ་པོ་རྩ་ཆེན་པོ་བརྩི་གི་འདུག་ཨང་། ལམ་སྒོམ་མཁན་ཅིག་ཡིན་པ་ཡིན་ན་ཡང་། ལམ་སྒོམ་པའི་སྐབས་ལ་ཡ། བར་ཆད་ཡོང་པའི་སྐབས་ལ་གེགས་ག་འདྲས་བྱས་ནས་སེལ་དགོས་ཀྱི་རེད། ཡར་རྒྱས་མགྱོགས་པོ་མ་ཡོང་ང་ཚོ་ལ་ཡ་ཡར་རྒྱས་མགྱོགས་པོ་ཡོང་ཡག་གི་ཆེད་དུ་བོགས་ག་འདྲས་བྱས་ནས་འདོན་དགོས་ཀྱི་རེད། བྱས་ཙང་སྤྱི་ཚོགས་སྒོམ་མཁན་ཅིག་ཡིན་པ་ཡིན་ན་རྒྱལ་སྲིད་བོགས་འདོན་གྱི་རིམ་པ་དེ་གལ་ཆེན་པོ་ཞིག་བརྩི་དགོས་རེད་བ། ད་ག་ནང་བཞིན་ཐོས་བསམ་བྱེད་མཁན་ཅིག་ལ་ཡང་ཐོས་བསམ་བྱེད་པའི་རིམ་པ་དེ་ག་འདྲས་བྱས་ནས་ཡར་བཏང་ཐུབ་ཀྱི་རེད། དགེ་རྒན་ངོས་ནས་ག་རེ་ག་རེ་ཡར་བཏང་ཡ་ཡོད་རེད། དགེ་ཕྲུག་རང་ངོས་ནས་ག་རེ་ག་རེ་ཡར་བཏང་ཡ་ཡོད་རེད། དེ་ཚོ་ཞེ་དྲག་བཙལ་ཡ་ཡོད་ཀྱི་རེད། དེ་འདྲ་ཡིན་ཙང་ཆོས་ཀྱི་ཐོག་ནས་བལྟས་པ་ཡིན་ནའི་ཕ་རོལ་ཕྱིན་པའི་གཞུང་ལུགས་ནས་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་སྨྲ་མཁས་ལྡན། བརྩེ་བའི་བདག་ཉིད། དགེ་བའི་བཤེས་གཉེན་གྱི་ཡོན་ཏན་བཅུའི་ནང་ནས་རང་སྨིན་པར་བྱེད་པའི་ཡོན་ཏན་ དུལ་བ་ཞི་བ་ཉེ་བར་ཞི་བ་བྱས་ཏེ་རང་སྨིན་པར་བྱེད་པའི་ཡོན་ཏན་རེད། ཡོན་ཏན་ལྷག་པ་བརྩོན་བཅས་ལུང་གི་མཆོག་ཟེར་ཡ་བྱས་ཏེ། གཞན་ལ་འདོམས་པའི་སྐབས་ལ་གཞན་རྗེས་སུ་བཟུང་བའི་ཡན་ལག་གི་ཡོན་ཏན་དེ་བྱས་ཏེ་རེད། སློབ་ཚན་གང་གི་སྟེང་དུ་ཡང་རང་གི་དགེ་ཕྲུག་གི་ཤེས་ཚད་དེ་ལས་དགེ་རྒན་གྱི་ཤེས་ཚད་ལྷག་པ་ཅིག་མེད་པ་ཡིན་ན། ཨ་ནི་གཅིག་པ་གཅིག་པ་གས་ཡར་རྒྱས་གཏོང་ཡག་གི་རེ་བ་གས་ཡོད་མ་རེད་པ། དེ་ཡིན་ཙང་སློབ་ཚན་བྱེ་བྲག་པའི་ཐོག་ལ་དགེ་རྒན་གྱི་ཤེས་ཚད་དེ་དགེ་ཕྲུག་གི་ཤེས་ཚད་ལྷག་པ་ཅིག་དགོས། ཡོན་ཏན་ལྷག་པ། ད་དེ་ཙམ་དུ་མ་ཟད་པའི་བརྩོན་འགྲུས་དང་བཅས་པ། དགེ་ཕྲུག་པས་དབང་པོ་རྟུལ་པོ་ཞེ་པོ་བྱས། གཅིག་བསླབ་ནས་མ་གོ། གཉིས་བསླབ་ནས་མ་གོ། གསུམ་བསླབ་ནས་མ་གོ། ཨ་ནི་ཡོང་མཚམས་ཅིག་ལ་དགེ་རྒན་ཐང་ཆད་ནས་ད་དེ་ཡོང་ས་མ་རེད་བསམ་གཡུག་བཞག་དེ་འདྲ་མ་ཡིན་པ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། སྐྱོ་བ་སྤངས་པ། ཐེངས་བརྒྱ་ཐམ་པ་ལབ་དགོས་བྱུང་ན་ཡང་། ག་རེ་ཟེར་བ་རེད། ད་ཅིག་ཡིད་ཐང་མི་ཆད་པ། འོ་དེ་འདྲས་དགོས་ཡ་ལ་སོགས་པ་དེ་ཚོ་ད་ཐབས་ལམ་གྱི་གནས་སྟངས་ཅིག་རེད་པ། བྱས་ཙང་དེ་ཚོའི་རིགས་དེ་བྱས་ཏེ་ད་ཤེས་ཡོན་ལྷན་ཚོགས་ཀྱི་སློབ་ཚན་འཆར་འགོད་དང་། སློབ་གཞིའི་ལམ་སྟོན་དང་། རྒྱུགས་སྤྲོད་ཀྱི་ལམ་སྲོལ་དེ་ཚོའི་ནང་ནས་ད་དགེ་རྒན་ལ་ག་རེ་ཡར་རྒྱས་གཏོང་ཡ་འདུག་དགེ་ཕྲུག་ལ་ཡ་ག་རེ་མཐུན་འགྱུར་སྤྲད་ཡ་འདུག་རྒྱུགས་སྤྲོད་ཀྱི་ལམ་སྲོལ་ག་འདྲ་ཡག་རུ་བཏང་ཡ་འདུག་འོ་དེ་ཚོ་དུས་རྒྱུན་དུ་ཞིབ་འཇུག་གནང་དགོས་ཀྱི་རེད། ལོ་རེ་ལོ་རེ་བཞིན་ནས་དཔེར་ན་རྒྱུགས་སྤྲོད་དོ་དམ་པ་ར་བ་ཅིག་ལ་ཆ་བཞག་པ། རྒྱུགས་སྤྲོད་ལེན་མཁན་གྱི་ལས་བྱེད་པ་ར་བ་ཅིག་ལ་ཆ་བཞག་པ་ཡིན་ནའི། དྲི་བ་བཟོ་ཐུབ། དྲི་བ་དེ་མར་བཀྲམ་ཐུབ། ཨ་ནི་ལན་དེ་ཡར་ལེན་ནས་དགེ་རྒན་ཚོ་ལ་ཡར་ཞིབ་འཇུག་བྱེད་ཡ་ལ་བྱེད་ཐུབ། དེ་ཙམ་གྱིས་ལས་འགན་འགྲུབ་པ་ལ་ཆ་མ་བཞག་པ་བྱས་ནས། ད་ལོའི་རྒྱུགས་སྤྲོད་ཀྱི་ནང་ལ་དྲི་ཤོག་བཟོས་པ་དེ་བྱས་ཏེ། ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ནས། ལན་བརྒྱབ་པའི་སྐབས་ལ་དགེ་ཕྲུག་ཚོ་ལ་ག་པ་ག་པ་དཀའ་ངལ་བྱུང་འདུག་ག་པ་ག་པ་ལས་སླ་པོ་བྱུང་འདུག་ག་རེ་ག་རེ་དྲི་བ་དེ་གནད་དུ་སྨིན་པ་བྱུང་འདུག་ག་རེ་ག་རེ་དྲི་བ་དེ་གནད་དུ་མ་སྨིན་པ་བྱུང་འདུག་ག་རེ་ག་རེ་དྲི་བ་དེ་རྒྱས་བསྡུས་འཚམས་པ་བྱུང་འདུག་ག་རེ་ག་རེ་དྲི་བ་དེ་རྒྱས་བསྡུས་མ་འཚམས་པ་བྱུང་འདུག་ད་དུང་དྲི་བ་ད་ག་རང་ལ་ཡ་ཏོག་ཙམ་ཡར་རྒྱས་བཏང་ནས་ག་འདྲས་ཅིག་མི་འདྲ་བ་རུ་བཟོ་ཡ་འདུག་ད་ག་ནང་བཞིན་དགེ་ཕྲུག་གི་ལན་རྒྱབ་སྟངས་དེ་ལས་ལན་ཡག་པོ་ཞིག་ཐེབས་ཡོད་པ་ཡིན་ནའི་ད་དུང་ཁོའི་ལན་དེ་ལ་ག་འདྲས་བྱས་ནས་ཡར་རྒྱས་གཏོང་ཡ་འདུག་དེའི་དོན་དག་ལ་སློབ་ཚན་དང་རྒྱུགས་སྤྲོད་ཀྱི་ལམ་སྲོལ་གྱི་ཐོག་ལ་ག་རེ་བྱེད་ཡ་འདུག་འོ་དེ་འདྲས་ཀྱི་བཟོ་འདྲ་བ་ཞིབ་འཇུག་དེ་རྒྱུན་དུ་བྱས་ནས་ཨ་ནི་ལོ་གཅིག་རྒྱུགས་སྤྲོད་དང་གྲུབ་འབྲས་བཏོན་ཚར་བའི་རྗེས་ལ། སེང་གེ་རྣམ་བསྒྱིངས་ཀྱི་བཟོ་འདྲ་བ་བྱས་ཕྱི་བལྟས་ཀློག་པའི་སྐབས་ལ་ཡ། ད་ད་ལོའི་རྒྱུགས་སྤྲོད་ནང་ལ་དྲི་བའི་ཐོག་ལ་ཞན་ཆ་འདི་འདྲས་བྱུང་ཤག་ལན་གྱི་ཐོག་ལ་ཞན་ཆ་འདི་འདྲས་བྱུང་ཤག་རྒྱུགས་ཤོག་ཞིབ་འཇུག་བྱེད་པའི་སྐབས་ལ་ཞན་ཆ་རབ་འདི་འདྲས་བྱུང་ཤག་དེ་རྗེས་དེ་དུས་སང་ག་འདྲས་ཞིག་ཡར་རྒྱས་བཏང་ཡ་འདུག་ད་ཁོ་མུ་མཐུད་ནས་ཅིག་གི་གནང་ཐུབ་ཡ་བྱུང་པ་ཡིན་ན་དེ་ཏན་ཏན་ཐུགས་ཕན་གསོས་པོ་ཡོང་གི་རེད། བྱས་ཙང་ད་ད་རིང་འདི་ནང་ལ་ཡ་ཚོགས་མི་རྒྱས་བསྡུས་འཚམས་པ་འདུག་ཨ་ནི་སྡེ་ཚན་ཚང་མའི་སྐུ་ཚབ་མཚོན་ནུས་པ་ཞིག་འདུག་བྱས་ཙང་འདིའི་ཐོག་ནས་ད་ཕྱག་ལས་ཞིབ་ཚགས་པོ་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པོ་དང་འཆད་ཉན་ལ་ཕན་ཐོགས་ཡོང་གི་རེད། འཆད་ཉན་ལ་ཕན་ཐོགས་བྱུང་པ་ཡིན་ན་བསྟན་པའི་ཞབས་འདེགས་ད་དེ་ལྷག་པ་མེད་པ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་དུས་རྒྱུན་དུ་ནང་པ་མཚན་ལྡན་ཅིག་བྱེད་དགོས་ཀྱི་ཡོད་ན། ལྷག་པར་དུ་དུས་རབས་21པའི་ནང་པ་མཚན་ལྡན་ཅིག་གྲྭ་པ་མཚན་ལྡན་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ བསླབ་པ་གསུམ་དང་སྡེ་སྣོད་གསུམ་གྱི་གནད་དོན་ཡོངས་སུ་རྫོགས་པ་དེ་རིགས་པའི་ལམ་ནས་རྒྱ་ཆེ་ཆུང་ལ་མ་ལྟོས་པའི་གོ་རྟོགས་ཡོད་པ་ཅིག་ད་ང་རང་ཚོའི་རྒྱུད་གྲྭ་ལྟ་བུར་ཆ་མཚོན་པ་ཡིན་ན། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་མདོ་ཙམ་མ་ཡིན་པའི་ད་ཟབ་གསང་རྡོ་རྗེ་ཐེག་པའི་བསྟན་པའི་རྣམ་གཞག་ཅིག་རེད། ད་དེ་ལ་ཡང་སྤྱི་དང་སྒོམ་ཉམས་ལེན་གྱི་རིམ་པ་རྒྱ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་དཀྱིལ་འཁོར་བྲི་བ་དང་དཀྱིལ་འཁོར་སྒྲུབ་པ་ལ་སོགས་པ་ཆོ་ག་ཕྱག་ལེན་དང་ཐིག་རྡུལ་ཚོན་ལ་སོགས་པའི་ད་དེ་དང་འབྲེལ་བ་ཡོད་པའི་ད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་རབ་བྱས་པ་ཡིན་ན། བཟོ་ཡི་གནས། ལག་རྩལ། སྒྱུ་རྩལ། ངག་གི་སྒྱུ་རྩལ། ལུས་སྒྱུ་རྩལ། ད་མང་པོ་ཞེ་པོ་ཅིག་འདི་ནང་ན་ཚང་བསྡད་ཡོད་རེད་པ། བྱས་ཙང་དེ་ཚོ་ཚང་མ་ལོ་དངོས་གནས་ད་ཅིག་གི་ཡན་ལག་གཅིག་ཀྱང་མ་ལུས་པ། ཕྱོགས་ཐམས་ཅད་ནས་ཕུན་སུམ་ཚོགས་པ་ཅིག་བོད་སྐད་ལ་ཡང་ཕུན་སུམ་ཚོགས་པ་ཟེར་ཡ་དེ་ཚིག་འགྲེལ་ད་འདྲ་མི་འདྲ་སྣ་ཚོགས་རྒྱག་གི་འདུག་ཨང་། གང་ལྟར་འདིའི་ཕུན་སུམ་ཚོགས་པ་ཟེར་ཡ་དེ་ལེགས་སྦྱར་སྐད་དོད་ལ་བལྟས་པ་ཡིན་ན། ཡན་ལག་ཐམས་ཅད་ཚང་བ་དང་མ་ཉམས་པ་ཅིག་ལ་ཡང་ཕུན་སུམ་ཚོགས་པ་ཟེར་ལབ་པ་རེད། བྱས་ཙང་ཡན་ལག་གང་ཡང་རུང་བ་ཅིག་ཉམས་པ་ཡིན་ན་ཕུན་སུམ་ཚོགས་པ་ཟེར་ཆགས་ཀྱི་ཡོད་མ་རེད། དེ་མ་གཏོགས་ཕུང་པོ་གསུམ་བརྩི་ཡ་ཟེར་མཁན་ཡོད་མ་རེད། གསུམ་ཟེར་ཡ་དེ་སྤྱིར་གྲངས་ཀྱི་རྣམ་གཞག་བསྟན་པ་ཙམ་ཅིག་རེད་མ་གཏོགས་ཕུན་སུམ་ཚོགས་ཡ་གི་གྲངས་ཀ་གསུམ་གྱི་བརྩི་ཡ་ཡོད་རེད་པས་ཟེར་ན་དེ་བརྩི་ཡ་ཟེར་མཁན་ཡོད་མ་རེད། ཡན་ལག་ཐམས་ཅད་མ་ཉམས་པ་ཟེར། བྱས་ཙང་དེ་ནང་ལོགས་ལ་ཡ་ལུས་ཀྱི་བཟོ་ཡི་གནས། ངག་གི་བཟོ་ཡི་གནས། ཡིད་ཀྱི་བཟོ་ཡི་གནས། ལྔ་གི་སྐབས་ལ་ཚང་ཆེ་བ་རེ་ཅིག་ཡོད་རེད། བྱས་ཙང་སློབ་སྦྱོང་གི་གནས་ཚད་དེ་དང་འདྲ་བ་ཅིག་འགྲོ་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ཚོ་ཚང་མས་གནད་འགག་ཕྱིན་པའི་ཐོག་ནས་ཨ་ནི་ཤེས་ཡོན་ལྷན་ཚོགས་ཀྱི་ཕྱག་ལས་གནང་ཐུབ་པ་ཡིན་ན། ཏན་ཏན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཁྱེད་རང་ཚོས་གནང་གི་རེད་ལ། དེ་ལ་བརྟེན་ནས་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།